འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། གའི་སི་ད་ང་ཕིབས་རེད་ཕིབས་རེད་དེ་སླེབས་སོང་། ཡ་ཡི་གྲང་མོ་འདུག་ཡ་ཡི་གྲང་མོ། ཐེང་ཕུ་ལི་ང་ཀོཊ་ཡག་པོ་འཁྱེར་ཡོད་ཨ། Oh my god. ད་ང་ད་ལྟ་སླེབས་སོང་བར་འགྲོ་བསྡད་ཡོད་ཨ། ལི་ལི་འདི་ཡ་ཡི་གྲང་མོ་འདུག་གི་ཁོང་ཚོ་ཚོ་ལ། སླེབས་སོང་ན་ན་ལས་ཁུངས་ན། ཅི་ཅི་རེད། So hi དགའ་དགའ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་ལྟ་གྲོགས་མོ་གི་ས་ཆར་སླེབས་སོང་། ཨ་ནི་ང་སང་ཉིན་མོ་གི་འཕྲིན་ལས་ཀྱི་ཆང་ས་རེད། ཨ་ནི་ང་དེ་ཆང་ས་ལ་སླེབས་ཡོད། ཆང་ས་སླེབས་ལ་ད་ཆང་ས་བྱེད་དུ་སླེབས་ཡོད་རེད་བ། ཨ་ནི་ད་ལྟ་དེ་མོ་རང་བསྡད་ས་གི་མེ་འཁོར་བབས་ཚུགས་རེད། ཨ་ནི་ཡ་མོ་ང་ལེན་ག་སླེབས་ཤག་ར། ང་གཉིས་ད་ལྟ་ཇ་གཅིག་བཏུང་ཡིན་ར། ད་དེ་ནས་ཡར་ལོག་ཡ་ཡིན། དེ་ནས་ཡར་མོ་རྩ་ལ་ཆུ་ཕྱེད་ཀ་འགྲོ་དགོས་རེད་ལ་ཟེར་ཡ་མོ་འགྲོ་ན། ཟེར་ཡ་ཡ་ཡི་གྲང་མོ་འདུག་ཡ་ཡི་གྲང་མོ། ང་ད་གིན་མེ་འཁོར་ནང་ལ་ཨིན་ཊྲོ་བྱས་ར་མ་སོང་། ད་དེ་བཞིན་ང་དེ་ལ་ཕྱི་དེ་སོ་རི། ང་དེ་ཕྱི་དེ་ཡོད་ར། ཨ་ནི་ཡ། ཨ་ནི་ངེད་ཀྱི་བརྙན་ཐུང་གང་ཐུབ་ཐུབ་རྒྱག་ཐུབ་ཐུབ་རྒྱག་འོ་ར། སྐད་ཆ་མང་པོ་མེད་ཨ་ཅེ། ཚང་མ་ལ་བའི། མོ་སྒུག་སྡོད་ཤག་ཕ་ག་ལ་ནག་ཁུང་ཧྲ་འོན་ཅིག་ང་དེ་སོས་དུ་ཡོད། མེ་ཌམ་ང་སྒུག་སྡོད་ཤག་དེ། དགའ་དགའ་ཕེ་མི་ལི། དགའ་དགའ་ཕེ་མི་ལི་འཁྱག་པ་སི་ཊེ་ཇི་ཆགས་ལ། དང་པོ་ནམ་རྒྱུན་ནམ་རྒྱུན། གའི་སི་ད་ང་ཚོ་ཊེན་ལ་ལེན་ག་སླེབས་སོང་། ཆུ་ཚོད་1་འགོར་སོང་། ཡ། དེ་ང་ཊེན་ལེཊ་ཆགས་སོང་། ཊེན་སྐར་མ་20་ལེཊ་ཆགས་སོང་ཡ། སོ་ཕའི་ནལ་ལི་སླེབས་སོང་། ན། ད་འགྲོ་ཡ་ང་ཚོ་ལ་ཊེན་ལ་ནང་ལ། བའི། མི་འདུག་མི་འདུག་ལ་ད་ལ་ད་ལ་ད། ཕེབས་ཤིག་ག་ལ། ང་ཚོ་འདི་ག་རེ་དེ་འགྲུལ་བ་ལེན་ན་འགྲོ་ཡ། ད་ད་ནའི་བ་ཁ་པོ། སེ་བ་ར། སེ་བ་མ་རེད། མ་ང་འཁྱག་སེ་ཤི། ལྟོགས་རྒྱུ། འགྲོ་ཡ་ནང་མི་ང་ཚོ་ཉེས་ཆད་དུ་པུ་ར་ཁྱེར་པ། ནང་ལྟོགས་མི་འདུག་ད་ངེད་ཀྱི། ང་རང་གི་ཞབས་འདྲེན་ཞབས། ངའི་འགྲོ་བ་ལ་ཞེད་སྣང་ལངས་ཡ་རེད་རོ་ཡ། ཁྱོད་རང་དེ་ཨ། ནའི་བར་དེ་མར་དེ། མ་རེད། ངས་ཁྱོད་ཚོ་ལ་ཞབས་འདྲེན་ཞུ་ཞུ་ལ་མ་རེད། མ་རེད། ག་ནས་ག་ནས་ཡ་ཛ་ཁྱོད་ག་ནས་ཡ་ཛ་ཡིན། ཡིན་ནི་ཡ་ཛ་ཡིན་ལ་སོ་ཛ། ལོག་ཕྱི་བ་ཇོ། ལོག་ཕྱི་བ། ངས་ག་ཚོད་ཚུད་འདུག་ར་དེ་དང་ཉེས་ཆད་ཁྱི་ཤི་ལ་ར་ཁོང་ནོ་ར་ཁྱི་ལས་ཤི་ཏེ། འདེབས་འགྲོ། ཁོ་ཉམས་པ་ཨེ་འདྲ་འདྲ་བོ་ཅིག་ཡོད་ད། དེ་འདྲ་ལས་ཆུང་བ་ཅིག་ཡོད། ང་གྲོང་གསེབ་འདི་བར་ཁོ་ཚོ་འདི་ལས་སྡུག་གོ་འདུག་ཁྱེད་རྒྱ་མ་ཁྱེད་རྒྱ་མ་མེད། མ་ར་ཨ་ཅོ། ཨ་ཅོ་འདི་ལྟོ་བན་འདུག་ཁྱེད་བཞག་སོང་འདི་ལས། ཨ་ནི་ཁྱེད། དེ་བས་ཤོག་ཤོག་ལ་ཡི་ཡ། ད་ང་། ད་ད་ར་ག་ར། གློག་སྤར་བའི་ཡ་མ་ནག་ནང་ལ་ཕེབས་བསུ་ཞུས་ཏེ་ཤི། སྙིང་རྗེ་ཤ་ཚ་ཞིག इसको घर देखना बहुत पसंद है। སྙིང་རྗེ། उसका घर में जाएगा ना, फिर घर देखेगा। སྙིང་རྗེ་ལ། घर देखने को बहुत देश का बात आते हैं। नहीं आते। हाँ, वो अच्छा है ना फिर। नहीं बोलते हैं इसको ना, वहाँ का बात मत करो, कुछ तो बोलते हैं, बोलते हैं। हाँ, बोल के कुछ। बड़ा थोड़ा थोड़ा आते हैं। हाँ, बड़ा आते हैं, बड़ा आते हैं। ད་ཡིན་སྟེ་ཤན་ལ་འདི་ཕྱིན་ཟེར་རེད། མ་ཕྱིན་མ་བཞག་ཁོ་ཚོ་ད་དེ་བ་བུ་འདི་རུ་ཨ་ནི་བྱེད་དགོས་ཡོད་མ་རེད། བྱེད་དགོས་ཡོད་མ་རེད། ཨ་ནི་ལ་འོ་རུ་མ་ནི་ཨ་མ་ཆུང་ཚོ་ལ་བྱེད་དགོས། ག་ཡ་མ་རེད། ཡིན་ཅེ་ན་མ་མ་མ། ང་ཚོ་བྱེད་དགོས་རེད། ཚ་ཚ་རེད། ཁྱོད་གར་ཚ་ཚ་གར་བྱེད། ངས་ལ་ཡིན་ན་ཨ་སུ་ཨ། ངས་ཨ་སུ་སི་ཊིག་ཚ་བོ་ཡོད་ད་ལས་ཁྱོད་རང་ལ་ལུ་ད་ལས་ཡ་མ་ད་དེ། དེ་ནི་ནང་ཏོ་ཡི་དིང་ཇེ་ལ་ཏོ་ཏོ། ཨ་སུ་ཏེ་ཤི་ཏེ་རེ་ལ་ཡིན་མེད་ཐ་མིན་མེད། ཐ་མ་ཐ་མེད། བེ་བི་མིན་ད་ཏེ་ས་མིན་ད། ཨིན་ཅེ། ང་ཚོ་ན་ཚ་རེད། ང་ཧང་གོར་སང་སྐུ་རེད། ཨ་ཅག་ང་ཚོ་ག་ག་ཕེ་མི་ལི་ལྟ་གི་ཡ། ག་ག་ཕེ་མི་ལི་དེ་རེད་ད། ག་ག་ཕེ་ཧ་ལོ་རེད། ག་ག་ཕེ་མི་ལི་དེ། འདྲ་བོ་མི་འདུག་ཨ། བི་ཌིའོ་དང་། བི་ཌིའོ་ནང་ལ། ཧ་ག་གོ་ཡི་ཟེར། ལེ་འོ་ད་ཆ་ཚེ་ས་ཨ་ཅག་ག་ག་ཕེ་མི་ལི། ཕིལ་ཊར་གར་གར་གི་ཧ་གོ་ད་མི་ངོ་ཤེས་མ་ས། བེ་བི་ཆུང་ཆུང་ཞིག་ངོ་ཤེས་མི་འདུག་གི་ཧ་གོ་ས་གི། ང་ངོ་ཤེས་མ་ཟེར། Oh my god. ངོ་ཤེས་ས། ངོ་ཤེས་ ཤེས་ཡོད་ལོ། ཤེས་ལ་སོང་ས་ངོ་ཚ་ཡོད་ལ་སོང་ཡ། ངོ་ཚ་ཡོད་ལ། ཨ་ནི་མ་ག་ན་ཚ་ར། ཨ་ནི་ག་ན་གར་ར། ཨ་ནི་མ་ག་ན་འགྲུམ་ཚོ་ར། ས་ཡིན། Oh my god. ཨ་ཅི་ལེ། སང་ཉིན་ར་ཨ་ནི་ཞོགས་ཇ་ངའི་ཐོན་ནས་ནས་ར། ཇོག་ཏག་ཏག་རང་ཞིམ་པ་ཁྱོད་ཁྱིམ་ཡག་པོ་བྱུང་། ཞིམ་པ་ར་སང་ཉིན། སང་ཉིན་ཨ་ཡ། སང་ཉིན་ང་ཨེ་འདྲ་མོ་རྐུབ་རྐུབ་འགྲོ་དེར་ད། ནན་ཅི་ན་ར། མ་ངས་ཁ་ལས་ལ་ག་མོ་ཨེ་ལ་སི་ར། རྒྱག་པར་ཅིག་རྒྱག་ལ་སི་འགྲོ་ལ་སི་ར། ངས་ཡག་པོ་ཡོད་མ་རེད་ལས་དང་པོ་སྐད་ཆ་དྲིས་དེ་གལ་ཆེན་པོ་རེད་ལ་ར། གལ་མ་ལ་སི་ནང་མི་པུ་ར་འདིར་ལ་སི་སྣང་བ་སྐྱིད་པོ་འདི་རེད་ལ་སི་གལ་མ་ལ་སི་ཡ། ང་ཀུ་ཅི་ནོ་ཁེ་སི་ཀུ་ཅི་སི་ང་མ་ཆ་འོ་ཚེ་ཅི་སི། ཨེ་ཅི་སི་དེ་ཨེ་ཅི་སི་དེ་ཤོ་ཤོ་ཀེ་མ་ཤོ་ཀེ་མ་ཤོ་སི་ར་དེ་ཡོད་ལ་འོ་ར་ངོ་ང་ག་ར་འོ་ར། ང་པི་མོ་ཡོད་ནོ་དབ་སི་ཀུ་ཆ་འོ་ཚེ་ཅི་སི། མ་རེད། ག་ད་ཅི་ཤི། ག་ལ་ལ་ཁོ་ཚོ་ལ་ཞི་ན་དེ་ལ་མ་ཟ། ཅི་ལ་ཟ། ང་ནི་ལ་ཕི་ལི་གང་ནི་འཛག་དེ་ད་ག་ཅི་ལ་སེམས་སུ་ར་སྐྱེ་འོ་ར་ག་སོ། མོ་མོ་ར་ག་ཤེས་དེ་ལ་འོ་ར་ཡ་ཡེ་ཇོ། ག་ད་ཤི་ཤ་མ་ཤི་ས། ད་ག་ག་རྒྱལ་ས་ཡི་ག་ག་རྒྱལ་ས་ཡི། སང་ཉིན་ཨ་ཇོ། སང་ཉིན་ག་ག་ཤི་ཡ། པིང་མོ་རྒྱལ་མོ། གྲོགས་པོ་ཡག་པོ་མི་འདུག་གྲོགས་པོ་ཡག་པོ། ཨེ་འདྲ་ཨེ་འདྲ་འདྲ། ཕ་ག་ཚོ་གུས་ཞབས་བྱེད་ན་ཚོད་འདྲ་ད། ངས་ཅི་ཤོད་ཀྱི་མེད་རྒྱལ་ཚོ། ཨོ་འདྲ། ངས་ཅི་ཤོད་ཀྱི་མེད་ཡ། ང་ན་ཞུ་ཡ་སྐད་ཆ་མང་པོ་ར་མོ་རང་ཆ་ཆ་ར་ན་ཞུ་པོ་ར་བེད་དེ། ད་ཕའི་ཕའི་རྒྱལ་ད། ད་ངེད་ཀྱི་ would be husband ལ་ཡོད་ར། ཅི་ད་སྐད་ཆ་ར་འདི་བྱེད་མ་རེད་ད་ཅོ་ཅོ་ཁོང་ཚོ་འབྲི་བོ་ཡོད་རེད་ཡ། སྐད་ཆ་ཡིན་ཤིང་དེ། དེ་ང་གཉིས་ལ་ ང་ལན་ཆུ་གཅིག་འགྲོ་ངེད་ལས་མང་ཤོས་འགྲོ་སོང་། ད་ཡི་ག་གཅིག་པུ་ཞིག་ཡ་ང་ལས་འདི་ལ། ལ་ད་ཡི་མང་ཤོས་ལ་མི་ར་རེད། ཡེ་ཤུ་ང་ལ་ང་24 hours ཅི་དང་། ཧ་མ་ད་ད་ལྷ་ཡ་རང་ད་ཤི་ནི། ག་རེ་རྫོགས་རེད། མེད། ཅི་རྫོགས་ས། ག་རེ་རྫོགས་རེད། འདི་ཟེར་འདི་ཟེར་པེར། དངོས་གནས་དངོས་གནས་བུ་མོ་སྙིང་རྗེ་ཆེ་ཤི། ད་ག་དུས་ནས་ཀྱི་སོ་སོ་དུས་ཚོད་སྤྲད་འགྲོ་རག་མ་བྱུང་ཡ། ད། དེ་ཀེམ་ར་ཕ་ག་འདྲའི་ཁ་ལོར་ད། དེ་པར་ཆས་ཕ་ག་འདྲའི་ཁ་ལོར། तुम ऐसा बोलते हैं ना, मेरा छोटा वाला लड़की के सामने बात नहीं करेगा बोलते हैं ना। तभी तो मैंने बोला। दोनों। हाँ, कोई बात नहीं है, दोनों। ये आते हैं, बड़ा आते हैं। क्या है, मालूम है? हाँ, peace. Photo shoot to this. ཡ། ལོ་བ་ཉོ་ཁྱོད། ད་དེ་ག་དུས་ཡོད་ཅིག་དེ་གསར་བ་ནི་མ་ད། ཁྱོད་ཀུ་ཤི་ད་འདྲེ་རོ་རེ་འདྲེ་བྱེད་ད་ཁྱོད་དཔེ་ས། ཤ་ད་གས་མ་རེད་གས་མ་རེད། འདྲེ་རོ་རེ། མི་ན་དེ་ཤ་ད་ད་དེ་ཀའོ་མ་རེད་ཨ་ཙི། འདྲེ་རོ་རེ་ཀུ་ཅི་གསུམ་རེ་ཡ་དགོས། ད་བན་དུ་དུ་2025བར་དུ་དུ་ཅི་ད་སུ་ད། ཁྱོད་རང་ད་ད་འབར་རྫ་ཡི་ག་རུ་ཆ་ད། ཚ་བ་ཡོད་ལ་སྟེ་ད་དངོས་གནས་རེད། འོ་དེ་ཆ་ནི་རེད། ཁྱོད་རྐང་པ་ཆུ་གདོང་པ་ཆུ་ན་ག་ཡིན་ལུང་མ་ར་ནི་གདོང་པ་ཆུ། ན་མལ་ན་མལ། ཐ་གི་འདི་ཚང་མ་ཡུ་ཊུབ་ནང་བཏང་ཡ་མ་བཏང་མ་ཤི་འདི་འདི་ཁ་ད། དོ་དོ། མ་བཏང་ཁ་ཡི་ཚོ་ར། ག་རེ། འགྲིག་ཤག་ད་འགྲིག་ཤག་ལ་སོ། ད་གི་ག་རེ་འདི། མི་གུ་བཀོད་པ་ངས། ཁོང་གཉིས་རེད། ག་ག་ད། ཅོ་ཅོ་ཁྱི་མ་ཁོང་ཡ། ཡ་ལ་བ་ཁོང་གིས་བྱས་མ་རེད་ཅིག་བྱས་མ་རེད་ལ་སོ། ང་དེ་འདྲ་ང་རང་ནས་གྲོགས་མོ་འཆམ་པོ་ཞིག་ཡོད་ར་སྙིང་རྗེ། མོས་ནམ་རྒྱུན་དེ་འདྲ་བྱེད་ངས་ལྟ་ལི་བོར་ད། ད་དེ་ནས། ཤ་དེ་སྐོ་ཞུ་བས། ད་ཁོ་གཉིས་ལ་ལའོ་ན་ལའོ་མ་ནི་སང་ཉིན་ཡོང་ཡ། པགས་པའི་རི་མོ་རུ་སྤྲེལ་རུ་རུ་ཆ་དེ་ཨ་ཞིག་ན། ཆ་ཡིན་པ། ལ་ཡིན་ཡ་ཨ་ཆ་རེད། ཆ་ ཆ་གི་ར་སང་ཉིན་མ་ཏེས་འདི་ཆ་ན་མ་པར་ཅི་འདི་ར། ཁོ་གཉིས་ཡ་ད་ཐ་ཡ་ཆོམ་མི་རྒྱུ་ཡ། ཤེས་ནས་ག་ར་ར་གེ་ཤེས་མེད། ང་ར་འདི་དེ་ཕ་སྐྱིད་པོ་ཅིག་བྱས་ང་ཚ་འགྲོ་ར་ཡོད་མ་རེད། ཨོ་མ། ཅིག་ཡ་ལ་ད་འདི་ད་ང་གཉིས་ལའོ་མར་མོ་ལོག་ད་ན་གོ་འགྲོ་མི་དེ་ཡ་ལ་འདི་དེ་དེ་འདི་ཡ་ལ་བྲིས་འདུག་ད། དེ་ངས་པར་ཅི་དེ་ཕ་འདི་རྒྱབ་སྟོན་ཤེས་མ་སོང་ཡ། ག་ག་རིས་བྱ་ང་ཅོ་ཤོ་ཁོང་ཚོ་འདི་འདི་ཡ། ངས་ག་ག་ལ་ག་ཨ་ལ་ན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 ་དེ་ང་ཚོ་ཀེན་སར་མ་ཡོད་དུས་ང་ངས་འདི་ཏིས་བྱས་ར་ར་དེ་བྱས་དེ་བྱས། བི་ཌིའོ་རྒྱག་ཡ་ད་ཀོན་ཊི་ནིའུ་རྒྱག་ཡ་ང་རི་ནས་མ་རེ་འདྲ་བོ་ཅིག་འགྲོ་ཡ་ར། མ་རེད། ཐེ་ཡོད་མ་རང་ཐེ་ཡོད་མ་ང་ན་བི་ཌིའོ་བི་ཌིའོ་དེ་དོ་དེ་ང་ད་ཐེ་ཡོད་མ་ད་ཚ་ཡོད་ཟེར་ན་ན་ན་ད་ཁྱོད་མ་ཐེ་ནས་ཀྱི་སྐད་མི་ཚོ་གུ་ར། འོ་དེ་དེ་ཡོད་རེད་བི་ཌིའོ་ཡོད་རེད། མ་ད་ད་ད་ཡོད་རེད། མོ་ཁ་མོ་བརྡབ་འདུག་འོ་དེ། ད་ད་མནའ་མ་མནའ་མ་པིང་ཀ་པིང་ཀ་ཟེར་གར་ས་ཁབ་རྒྱུ་མ་དུ་མྱང་དེ་ཤི་ཁབ་ཀུ་པ་རྒྱུ་མ་དུ་མྱང་དེ་ཤི་ཁབ་རྒྱུ། མོ་ཐེ་སུ། ང་ར་ཅི་ཟེར། དེ་ཡ་ཡ། ཞེ་ན་གར་ལྟ་བ་ར། མ་ང་ཉོས་སོ། ནམ་རྒྱུ་དང་ནམ་རྒྱུ་ནམ་རྒྱུ། ད་སི་ཊོབ་མ་བྱས་འདི་ད་ང་ཁྱོད་ཅི་ད། ཨོ་ད་ང་ལ་ཆ་མ་སོང་ད་ཕེ་ད། འདི་ཏེས་ཡ་འདི་ཏེས། ད་ར་ཨ་མ་ད་ཁོ་གཉིས་ཨ་མ་ཁོ་གཉིས་ཆོ་ཆོ་སྐད་ཆ་བཤད། ཆུང་ཆུང་འདུག་ནི་སྐུ་པར་འདི་ཁ་དེ་འདི་ད་ཁ་ཡག་པོ་མི་འདུག་ཁྱོད་ཡིན་ར་ཁྱེད་རང་ང་མ་ང་དེ་ཅི། ཨ་ནི་ཨོ་ཁྱོད་ང་རྒྱ། ད་ཕེ་ད་ཕེ་ད་ཕེ་ད། ཨིག་སང་རེ་ཡར་ན་མིར་ཅི་ནས་ལྟ་བ་རེ་ཅི་ནས་ཨིག་སང་། ཀུ་ད་དེ་སྐུ་པ་དེ་ཁ་དེ་སྐོར་བི་དེ་ཞུ་དེ་ཞུ། སྐུ་པ་ཁ་བི་ན་འཛུལ་མི་འདུག་མ་ཅི་ད། ཨོ་ཙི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 ་ངས་ཐོན་ཐོན། ཨོ་ཙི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 ། ཝེ། དེ་ལ་འོ་མར་ཆེ། མ་རེད་དེ་སྐུ་པ་ཁབ་ཆེ་དང་། སང་ཉིན་ཡ་ཁོ་ར། ད་དེ་གུ་དོན་དེ་ཡ་དོ་ཡར་ར། གཟུགས་པོ་དེ་རིང་དྲགས་ནི། གཟུགས་པོ་རིང་དྲགས་དེ། ངའི་ནང་འཇམ་གང་ཚ་འདི་རེད། སྐུ་གཟུགས་རྩ་རིང་ཉུང་མ། ད་ཡང་ད་ཅིག་ལ་ན་བྱ་ཞིག་ད་སྙིང་རྗེ་ཟིན་པའི་ཙམ་བྱུང་ར། ང་ཚོ་གདོང་འདྲེ་ར་དེ། མཚན་ཆུ་ཚོད་2་པ་ལ་དེ་ད་ཁ་ཞིག་ད། མཚན་ཆུ་ཚོད་2་པ་ལ་དེ་མི་དེ། མི་དེ་མཚན་པོ་རྒྱག་བྱུང་། མཚན་པོ་རྒྱག་བྱུང་ད་མི་དེ་འདྲ་ཐག་རིང་དུ་སྐད་བཏང་མཚན་པོ་རྒྱག་བྱུང་ད། གྲ་སྒྲིག་ཅི་མི་དགོས་མནའ་མ་དེ་འདྲ་ག་འདྲ་ཡིན་ན་ཧ་ཞིག་དཀོན་མཆོག་གསུམ། གོ་དོང་ད་རེ་ཡོད་དེ་འདྲ་མེད་བ། མཚན་པོ་དཀོན་མཆོག་ཡག་པོ་ཡོད་ད། སྡུག་ཅག་གི། དྲང་པོ་ཞིག་སུས་བྱེད་དེ་འདྲ་དྲང་པོ་ཞིག་ད་ཡང་། ར། ཧ་གོ་རོ་འགྲིག་གོ་རེད་ད་ཧ་གོ་ད། ལ་གོ་ཧ་གོ་ན་ཧ་གོ་ཡོད་དོ་ད་བྱས་ཡོད་མ་རེད་ག་དུས་ནས་ར་དེ་ཚོ། ཁ་ཅིག་ལ་ཡོད་ཁ་ནི། ང་ཡང་I'm very strange person ར། ང་སོ་སོ་གི་མི་དང་ད་གྲོགས་པོ་གྲོགས་མོ་མང་པོ་ཡོད་ར། ང་དེ་ཅིག་ག་དུས་ཡིན་ན་སུ་ཡིན་ན་ད་ང་one arm distance ལས་གྲངས་སུ་བསྡད་ར། ཨིན་ཇི་ག་རེ་ཞིག་ཡག་པོ་ཞིག་མེད། འདི་ག་ག་དུས་ན་ད་ཡོད། ཡིན་ནའི་ང་སོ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 ་གི་མི་ཅིག་ཡིན་ལབ་ཡ་ཅིག་ར། ང་ཡང་ཅིག་བཟོ་ལྟ་རུ་བཟོས་བཀག་རུ་རྒྱུན་ཐུང་དུ་གང་ཞིག one arm distance ལབ་ཨིན་ཇི་མ་རེད། མ་རེད་ང་ཚོ་དེ་ག་ཅིག་ད་འགྲོ་སྟངས་ཅིག་ར་འགྲོ་སྟངས་ཅིག one ཚིག་ནི་ཨིན་ཇི་ཨིན་ཇི་མ་རེད། ཡ་ཚིག་དེ་ཨིན་ཇི་རེད་ད། ཁྱོད་ག་རེ་ཧའོ་མོ་ལ་ས་རེད་ཨིན་ཇི་ག་ལ་ཡིན། ཨིན་ཇི་ག་ཚོད་དེ་བ་ཡིན་ན་ལ་ཡོད་ཨ། དཔུང་པ་གཅིག་ད་ཡོད་ཨ། ཚེ་ཇི་ཡོད་ལ་ཡ་ཞོ་ཨ་ད་མི་མཉམ་དུ་འབྲེལ་བ་བྱེད་སྟངས་ཀྱི་ཇི་ཡོད་ར། བསླབ་བྱ་གི་ད་དེ་རིང་སའི་ཆགས་སར་ད་དེ་རིང་ང་གཉིས་ལ་བསླབ་བྱ་རྒྱག་ག་ཡེ་མ་རེད། ཆུང་བ་གི་ཆེ་ལ་བསླབ་བྱ་ད་དེ་ག་རེ་ང་ཨོ་ཝར་ཝེཊ་ཆགས་དེ་ཞོ་ཨ་ནི་ག་རེ། བོ་ཌི་གྱོན་ར་བོ་ཌི་ནང་ལོགས་ལ། འདི་གྲོད་ཁོག་འདི་མཐོང་གི་རེད། ག་མཐོང་མཐོང་མ་མཐོང་མ་རེད། ཨ་ནི་སིགས་པེག་ཆགས་ཡོད། སེམས་པ་རྣམ་དག་ལས་རྒྱ་དེ་ཤེས་ཀྱི། ག་ལ། དྲི་བ་བསྐུར་བ། སེམས་པ་རྣམ་དག་ལས་རྒྱ་དེ་ཤེས་ཀྱི། དྲི་བ་གདོང་རྒྱ་དེ། མང་པོ་ཅིག་རོགས་མང་པོ་ཅིག་ཡང་ང་ལས་ཀ་བྱེད་ས་ནས་དེ་རིང་མ་སེ་སི་ཊར་མང་པོ་སླེབས་ད། ཨེག་སའི་ཊེཌ་དུ་དཔེ་ཨེག་སའི་ཊིང་དུ་མང་པོ་ཞིག་བྲིས་ཤག་ར། མི་འདུག་ལེ་ར་སེམས་ནང་ཞེད་སྣང་འདུག་ལེ། I don't know why. སེམས་ནང་ཞེད་སྣང་འགྲོ་ཤི་ལེ་དེ་ཤི། ཁ་ཅིག་ཧ་མ་སོ། མི་ཚེ་གི་དེ་གོམ་པ་དང་པོ་རྒྱག་ཡོད་སེམས། ད་གང་ཤི་ད་ར་པོ་ཛི་ཊིབ་བྱས་ཏེ། ཁྱོད་ཧ་ར་བི་ཌིའོ་རྒྱག་ཡོད། ད་རང་གྱོན་དེ་ཡོད་ང་གོ་དོན་འདི་གྱོན་གོ་ཚུལ་སོང་། འདི་ག་ལ་ངས་དེ་ཀུ་ཊི་ནག་པོ་བྱོས། ཀུ་ཊི་ནག་པོ་དེ་I like so much. ཨི་ཝི་ནིང་ག་ཅིག་ཀེག་སེ་རི་མོ་ནི་སྐབས་སུ། ཀེག་ཏུ་བེ་ཁ་ཅིག་ཅི་ད་ང་ཀེག་ཤེག་ཕེག་འདྲེ་ག་ང་གོ་ཤེ་ཁྲལ་རེ་བེ་ཤེ་ཁྲལ་རེ་བ། ཨ་ནི་གང་ལྟར་འདི་སེ་རི་མོ་ནི་ཀེག་སེ་རི་མོ་ནི་དེ་ཨེ་འདྲེ། ང་ཚོ་ཕའི་ལས་ཀ་བྱེད་ས་ནི་ཁོ་རང་ཚོ་བདག་བྱས་ཤི། ད་དུང་འདི་ལ་འོ་མ། དེ་ད་གི་བྲེལ་ལ་ཕྱིན་ཉོ་བ་ཕྱིན་ད། དེ་ངའི་བེ་སི་ཊི་ཕི་རེན་ཌི་ཅིག་སླེབས་ས། འོ་ཆུ་སྟོན་གི། ཨེ་སང་ཉིན་འོ་དེ་མ་ཕན་བ་ཅིག་ད་སང་ཉིན་འདི་ཁྱེར་འགྲོ། འདི་ཁྱེར་ནས་རྒྱུག་ར། ཨ་ནི་ཁྱོད་རང་འདི་ཊི་ཤར་འདི་ག་རང་གོན་ཡིན་ན། ད་ངས་ཉོ་རྒྱུ་དེ་དྲན་མ་སོང་ལབ་དགོས་ར་ད། ད་ང་མཐོང་ཡོང་མ་ར་མོ་སང་ཉིན་ལྟ་གི་ར། འདི་ལ་འོ་མ་རེད་ད་ང་གོན་སོང་ད། ཨ་ལས་ད་ལྟ་གོན་རྒྱུ་དེ་འགྲིག་ཡག་མི་འདུག་ད་ལྟ་ཉོ་རྒྱུ་དེ་ཁྱོད་རང་སྒང་དེ་ཕོར་མལ་ཚ་དྲགས་ཤག་ལེ། འདི་པར་ཕོར་མལ་ཚ། ད་ངའི་འདི་འགྲིག་མི་འདུག་ལབ་སྙིང་རྗེ་ར། འགྲིག་མི་འདུག་ཨ་ནི་འདི་ཅིག་ག་རེ། ད་སང་ཉིན་ཚོང་ཁང་འདི་ཁྱེར་རྒྱུག་ལ། ཇ་ཚག་འདྲ་ཞིག་ད་ཇ་ཚག་འདྲ་ཞིག་འདུག་ར་ངས་དགའ་ད་དགའ་ཡོད་རེད། ད་སྐད་ཆ་ཅིག་ཤོད་དེ་དྲན་པ་བྱས་སོང་། ཞག་སེ། འོ་དེ། དེ་ང་དེ་སྐད་ཆ་དྲན་པ་བྱས་སོང་ར་བཤད་ཞུ་ར། ད་ལྟ་ཆུ་ཚོད་ག་ཚོད་ཞུ་གི། ཚེ་གཉིས་རེད། གཉིས་པ་མ་རེད་གཉིས་དང་13་རེད་འདུག་ར། ད་གོ་ལག་ཅིག་འགྲིག་མི་འདུག་ཨ་ཅག་གིས་འདི་ཡག་འདི་ཡག་པོ་དཔེ་ཟེར་སོང་། ཨ་ནི་ག་རེ། སང་ཉིན་ར་ད་ད་ལྟ་ག་ས། གོ་ལག་ད་ཨིན་ཇི་གོ་སེ་བ་འཛུགས་གོ་སྐད་ཀྱི་ཐུག་གི་ད་འདི་གི་དུས་ཚོད་ལ་དུག་ལོག་གཞན་པ་ཨིན་འདྲི་གྱོན་ཡ་ར་ད། ད་འགྲིག་འདི་འགྲིག་སང་ཉིན་ཕ་གིར་ར་ད་ཁོ་རང་ཚོས་ང་གཅིག་གྱོན་ལ་རྒྱུ་ཅིག་འདི་ཡག་གྱོན་པ་ཅིག་ར་འདི་གཏུབ་འདི་ར་བེད་ཨིན་འདྲི་ཆགས་ཚར་འདི། འོ་ཙི་ཟ། ཨ་ཕ་སི་ཏི་རི་ཆིའུ་ཆར་ལ་ར་མིན། ར་ཁྱོད་ཚ་ཡ་མི་འདུག་ཆུ་ལ་ཆ། ཚ་ཚ་ཚ་ཞུ་ཆེ་འདུག་ད་ཁྱེད་རང་སང་ཉིན་གོས་ཐུང་འདི་ཁྱེར་ཨིན་ནར་འདི་ཁྱེར། ཨིན་ནར་ག་དེ། ཨིན་ནར་ད་ལྟ་འདི་ཡིན་གཅིག་མིན་གཅིག་འོ་འདི་རང་གོན་དགོས་ན་སང་ཉིན་གྲོད་ཁོག་མཐོང་དགོས། ནག་པོ་འདི་ལ་འོ་རང་ད་གྱོན་རྒྱུ་འདི། འདི་བྷི་ལེ་ཛར་འདྲ་བོ་ཏི་ཡོད་ར། ད་ཡིན་གཅིག་མིན་གཅིག་སྒང་ལ་གཅིག་གོན་དགོས་ན་ཇ་ཀེ་འདྲ་བོ་འདི་བྷི་ལེ་ཛར་འདྲ་བོ་དེ་ཚོ་ཤི་ཤི་ཉོ། ཨ་ནི་ཏེ་ཧ་གོ་ར། དུག་ལོག་འདི་གཉིས་ཀ་ཁྱེར་གི་ཁྱད་པར་མི་འདུག་ལེན་པོ་ག་འདྲ་འདུག་ལྟ་ཆོག་མེ་ཅིང་ག་འདི་འདུག་ལྟ་ཡ་ཡོད་ར། བྷི་ལེ་ཛར་ར་ན་འདི། ཀོ་ཊི་དེ་ལ་འོ་ར་ད། ཀོ་ཊི་ཡོད་ཆེ་ཆེ་འགྲོ་འདྲ་ཡོད་རྒྱུ་འདྲ། པི་ལེན་མ་རེད་ད། ཡང་ད་སྙིང་རྗེ་ཡོད་མ་རེད་དེ་ལ་ང་གཟུགས་པོ་ཞིག་ར་རིང་པོ་ཡོད་མ་རེད་སྙིང་རྗེ་ཡོད་མ་རེད། ད་ཏའོ་ཕ་དྲན་ཏའོ་ད་ཨ་མ་གོ་རོ་མོ་འདུག་ཨ་མོ་རོགས་པ་འདུག་ཨ་ནི་སང་ཉིན་ལྟ་གི་ར། འདི་གཉིས་ཁྱེར་རྒྱུ་ཁ་ཤས་འདི་གཉིས་ཁྱོད་འགྲམ་ལ་ཡོད་ར། གྱོན་དགོས་ཡོད་པ་ར། འདི་ག་ལ་ག་རེ་ལེན་པོ་འདུག་ལྟ་ཆོག་འདི་གོང་གི་ལ་འུ་འདུག་ཨ་ནི་འདི་སྒང་ལ་ཇ་ཀེ་ཊི་ག་འདི་ལེན་པོ་འདུག་ལྟ་ཡ་ཡོད་ར། གལ་སྲིད་ང་ར་ད་ངས་ཁྱེད་རང་སང་ཉིན་ཇ་ཚག་འདྲ་བོ་ཞིག་འདི་བསྟན་དགོས་ར། འོ་དེ་ཞེ་ན་ད་ཨོ་དཔེ། ཁྱོད་རང་དང་པོ་ཡོད་ཨ་སང་ཉིན། ང་ཀོ་ཊི་ད་རང་ད་རེས་ཡོད་ད་ཇ་ཚག་དེ་ང་ཧ་གོ་ཚ་ཊའིཊ་ཡོད་ར། ཧ་གོ་ཡོད་ང་ཇ་ཚག་དེ། ནང་ལ་ཐག་པ་ཡོད། ཧ་གོ་ཧ་གོ་ཡོད། ཨེཆ་ཨེན་ཨེམ་ལ་ཡོད་ར། ཡག་པོ་མ་ལོ་འོ་དེ་ལེན་པོ་ཡོད་མ་ར་ཇ་ཚག་རོ་དེ། ང་གཉིས་ཆུ་པོ་འདུག་ད་ཡིན། སི་རི་ཡས་ལི་ང་ཊ་རའི་བྱིན་ད། མ་ད་ཁྲི་ལེ། Wonanga, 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 Gaga family.